ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2017ལོའི་ཟླ་བ་དང་པོའི་ཚེས་2རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གོང་ས་མཆོག་གིས་རྒྱ་གར་ནས་རྒྱལ་སྤྱིའི་ལོ་གསར་ལ་ཤིས་ཚིག་བརྗོད་ཡོད་པ་དང་། གོང་ས་མཆོག་གིས་གསུངས་པའི་ལུས་སེམས་གཉིས་སུ་བདེ་སྐྱིད་ལྡན་པའི་སྨོན་འདུན་གནང་བའི་ལོ་གསར་གྱི་ཤིས་ཚིག་དེ་ཁ་སང་ཨ་རིའི་CNNབརྙན་འཕྲིན་ལས་རིམ་དུ་བསྟན་འདུག། I would like to express Happy New Year. གོང་ས་མཆོག་གིས་དབྱིན་སྐད་དུ་Happy New Yearསྟེ་ལོ་གསར་ལ་བདེ་སྐྱིད་ལྡན་པར་ཤོག་ཅེས་གསུངས་པར་མ་ཟད། དམིགས་བསལ་གོང་ས་མཆོག་གིས་ལོ་གསར་དགོང་ཚོགས་འཚོགས་ཏེ་ཆང་འཐུང་ནས་ལུས་གཅིག་པོ་སྐྱིད་པོ་བཟོ་བ་ཙམ་མ་ཡིན་པར། ནང་སེམས་ལ་ཡང་ཞི་བདེ་བྱུང་ན། དེ་ནི་ལོ་གསར་གྱི་བདེ་སྐྱིད་དེ་བདེ་སྐྱིད་དོན་དང་ལྡན་པ་ཞིག་བྱུང་བ་རེད་ཅེས་གསུང་བཤད་གནང་འདུག། ཤར་ཕྱོགས་ཀྱི་ཨོ་སི་ཁྲི་ལི་ཡའི་གྲོང་ཁྱེར་སེ་ནི་ནས་མཁའ་དབྱིངས་སུ་ཤོག་སྦག་སྤར་ནས་ལོ་གསར་བ་འགོ་བརྩམས་པ་ནས་བཟུང་། རྒྱ་ནག་དང་ཉི་ཧོང་། དབྱིན་ཇི། ཨ་རི་སོགས་འཛམ་གླིང་གང་སར་2017ལོའི་ལོ་གསར་དགོང་ཚོགས་འཚོགས་ཡོད་པ་རེད། ཡང་དེ་རིང་གོང་ས་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་བསྐུར་རྒྱུའི་ཉིན་13གྱི་མཛད་རིམ་དེ། དེ་རིང་ས་ཆོག་གི་ཞལ་འདོན་དང་ཆོ་ག་གསུངས་ནས་དབུ་འཛུགས་གནང་འདུག། རྡོ་རྗེ་གདན་གྱི་དུས་འཁོར་ལྷ་ཁང་དུ་ཐེངས་འདིའི་དུས་འཁོར་དབང་ཆེན་ཐེངས་34པའི་དབང་ཞུ་མཁན་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་གཙོ་བོར་བྱས་པའི་སེར་སྐྱ་ཡོངས་ཀྱིས་གོང་ས་མཆོག་ལ་ཕེབས་བསུ་བྱས་ཤིང་། གོང་ས་མཆོག་གིས་གནས་བྱིན་ཅན་ཡིན་ཀྱང་མཐུན་རྐྱེན་ཡག་པོ་དེ་ཙམ་མེད་ན་ཡང་། ཆོས་ཞུ་བ་རྣམས་འདིར་ཡོང་ནས་ཆོས་ཆོས་སུ་འགྲོ་བར་བྱེད་རྒྱུ་དེ་གལ་ཆེན་པོ་ཡིན་སྐོར་གསུང་བཤད་གནང་འདུག། ཅིག་ཆོས་དོན་གཉེར་བྱས་ཡོང་བ་རེད། ཨ་ནི་ཁ་ཤས་ཁ་ཤས་ཚོང་འདུས་ཀྱི་དོན་དག་ལ་དམིགས་པ་དེ་འདྲའི་ཁ་ཤས་ཡོད་ཤས་ཆེ། ད་མང་ཆེ་དེ་ཡིན་དུས་གང་ལྟར་ནི་ཆོས་དོན་གཉེར་བྱས་ཡོང་བ་རེད། ས་ད་དེ་འདྲ་ཡིན་དུས་ཙང་ནས་གལ་ཆེ་ཤོས་དེ་ཆོས་ཆོས་སུ་སོང་བ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཡང་གོང་ས་མཆོག་གིས་དབང་ཞུ་བ་དེས་སེམས་ལ་འགྱུར་བ་མ་ཐེབས་པ་ཡིན་ན་མ་ཕན་པ་ཡིན་པ་དང་། སྨོན་ལམ་བརྒྱབ་པ་ལས་གཙོ་བོར་ལག་ལེན་བསྟར་དགོས་པའི་གསུང་བཤད་ནན་པོ་གནང་འདུག། ངས་ནམ་རྒྱུན་གྲོགས་པོ་ཚོར་བཤད་བསྡད་ཀྱི་ཡོད། སྨོན་ལམ་བརྒྱབ་ནས་དོན་དག་འགྲུབ་ཡ་ཡོད་མ་རེད་ད། སོ་སོ་ལག་ལེན་བཀལ་ནས་ཨ་ནི་དོན་དག་འགྲུབ་ཡ་ཅིག་བྱེད་དགོས་རེད། ད་སྐབས་འདིར་ལག་ལེན་བཀལ་ཟེར་ལབ་དུས་ཙང་ནས་སངས་རྒྱས་པའི་ཆོས་ཀྱི་ཐུན་མོང་མ་ཡིན་པའི་འགྲོ་སྟངས་འདི་བློ་ལ་འགྱུར་བ་གནང་ནས། ཁ་སང་ཨ་རིའི་སྲིད་འཛིན་ཨོ་བྷ་མ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་སོགས་འཛམ་གླིང་གི་རྒྱལ་ཁབ་སོ་སོའི་འགོ་ཁྲིད་ཚོས་2017ལོའི་ལོ་གསར་གྱི་ཤིས་ཚིག་བརྗོད་ཅིང་། བྱང་ཀོ་རི་ཡའི་དམར་ཤོག་གི་འགོ་ཁྲིད་ཁེམ་ཇང་ཨན་གྱིས་གླིང་གཞན་ལ་སྙོབ་ཐུབ་པའི་འཕུར་མདའ་བཟོས་ཚར་ལ་ཉེ་བའི་གསལ་བསྒྲགས་སྤེལ་ཡོད་པ་རེད། Happy New Year, everybody. At a time when we turn the page on one year and look ahead to the future. སྲིད་འཛིན་གྱི་གོ་གནས་ནས་འཁྱོལ་ལ་ཉེ་བའི་ཨ་རིའི་སྲིད་འཛིན་ཨོ་བྷ་མས། ཁོང་གིས་ལོ་8ཀྱི་རིང་ལ་ཨ་རིའི་སྲིད་དབང་བཟུང་ནས་ལོ་8ཀྱི་དཔལ་འབྱོར་དང་འཕྲོད་བསྟེན། ཤེས་ཡོན་དང་ཚན་རིག་ཡར་རྒྱས་སོང་ཡོད་པ་ལས་བསྡོམས་དང་སྦྲགས་ཏེ་ཤིས་ཚིག་བརྗོད་ཡོད་པ་དང་། ཨ་མི་རི་ཀའི་མི་མང་གིས་ཁོང་ལ་ལོ་8ཀྱི་རིང་ལ་རྒྱལ་ཁབ་ལ་སྲི་ཞུ་སྒྲུབ་པའི་གོ་སྐབས་གནང་བར་བཀའ་དྲིན་ཆེ་ཞུས་པར་མ་ཟད། མ་འོངས་པར་རྒྱལ་ཁབ་སྔར་ལས་ཀྱང་སྟོབས་དང་ལྡན་པ་དང་མི་མང་བདེ་སྐྱིད་ལྡན་པའི་སྨོན་འདུན་བྱས་འདུག། འོན་ཀྱང་བྱང་ཀོ་རི་ཡའི་སྲིད་འཛིན་ཁེམ་ཇང་ཨན་གྱིས་བཙན་རྒྱལ་རིང་ལུགས་པར་འཐབ་འཁྲུག་བྱེད་པའི་འཕུར་མདའ་བཟོས་ནས་འགྲུབ་ལ་ཉེ་བ་དང་། འཕུར་མདའ་དེས་དབྱང་རླུང་འབར་རྫས་ཐོག་ནས་གླིང་གཞན་ལ་སྙོབ་ཐུབ་པའི་འགྲེལ་བརྗོད་བྱས་ཏེ། ལོ་གསར་གྱི་ཉིན་མོ་འཛམ་གླིང་ལ་འཇིགས་སྣང་བསྐུལ་ཡོད་པ་རེད། 생사운명을 같이 དེ་རིང་ཨི་རག་ཏུ་རླངས་འཁོར་འབར་རྫས་ཤིག་གི་རྐྱེན་གྱིས་མི་30ཐམ་པ་རྐྱེན་ལམ་དུ་ཕྱིན་ཡོད་པ་དང་། མི་25རྨས་སྐྱོན་བཏང་ཡོད་པའི་གནས་ཚུལ་ཐོན་འདུག། ཨི་རག་གི་རྒྱལ་ས་སྦ་གི་དཱ་ན་ཡོད་པའི་ཁྲོམ་ར་ཆེན་པོ་ཞིག་གི་ནང་དུ་དོས་སྐྱེལ་རླངས་འཁོར་ཆུང་ཆུང་ཞིག་གི་ནང་ལ་འབར་རྫས་བཞག་ནས་མི་ཚོགས་ཧ་ཅང་མང་སྐབས་འབར་རྫས་དེ་གས་འཐོར་བྱུང་འདུག། ཤི་རྨས་བྱུང་མཁན་མང་ཆེ་བ་ནི་ཁྲོམ་རའི་ནང་དུ་ཉི་མ་རེ་རེའི་ཉིན་གླ་ལ་བརྟེན་ནས་འཚོ་བ་སྐྱེལ་མཁན་གྱི་མི་སེར་དཀྱུས་མ་ཡིན་ཞིང་། ཨའི་སི་སི་འཇིགས་སྐུལ་ཚོགས་པས་གཏོར་རྒོལ་དེ་ཁོང་ཚོས་བྱས་པ་ཡིན་པ་གསལ་བསྒྲགས་སྤེལ་འདུག། དེ་རིང་གི་ང་ཚོའི་གསར་འགྱུར་མཐའ་མ་དེ་ལ་ཨ་མི་རི་ཀའི་ཚན་རིག་པ་ཁག་ཅིག་གིས་སྐྲན་ནད་བཅོས་ཐབས་གསར་བ་ཞིག་ཚོད་ལྟ་བྱེད་བཞིན་ཡོད་པའི་གསར་འགྱུར་ཐོན་འདུག། དེང་སྐབས་ཀྱི་མཆིན་པའི་སྐྲན་ནད་བཅོས་ཐབས་ཀྱི་ཐབས་ལམ་གཙོ་བོ་དེ་ནི། སྐྲན་ཡོད་པའི་མཆིན་པ་བླངས་ནས་མཆིན་པ་གསར་བ་བརྗེ་བོ་རྒྱག་པ་དང་། ཡང་ན་སྐྲན་ཡོད་པའི་མཆིན་པའི་ཆ་ཤས་བྲལ་ནས་གཤག་བཅོས་ཆེན་པོ་བྱེད་དགོས་ཀྱིན་ཡོད་པ་རེད། དེ་མིན་ན་སྐྲན་ནད་ཅན་མང་པོ་ཞིག་རྡུལ་ཕྲན་ལྡོག་འཕྲོ་ལ་བརྟེན་ནས་སྨན་བཅོས་བྱེད་ཀྱིན་ཡོད་ཅིང་། དེ་ནི་ཧ་ཅང་ན་ཟུག་ཆེན་པོ་ཡོད་པའི་བཅོས་ཐབས་ཤིག་ཆགས་ཡོད་པ་རེད། འོན་ཀྱང་ཨ་རིའི་མི་ཟོ་རིའི་སློབ་གྲྭ་ཆེན་མོའི་ཞིབ་འཇུག་པས་བཤད་པ་ཡིན་ན། ཁོང་ཚོའི་ཐབས་ལམ་གསར་བ་དེ་ནི་རང་བྱུང་ཁམས་ཀྱི་རྩྭ་སྨན་བེད་སྤྱད་ནས་སྐྲན་ཡོད་པའི་ཁྲག་གི་ཕྲ་ཕུང་མེད་པར་བཟོ་ཐུབ་པར་མ་ཟད། བདེ་ཐང་ཡིན་པའི་ཕྲ་ཕུང་ལ་སྐྱོན་མི་འབྱུང་བའི་དགེ་མཚན་ལྡན་པ་གསལ་བཤད་བྱས་འདུག། There is no toxicity. ཐབས་ལམ་འདི་ལེགས་འགྲུབ་བྱུང་བ་ཡིན་ན། མ་འོངས་པར་རྡུལ་ཕྲན་ལྡོག་འཕྲོ་གྱི་ན་ཟུག་ཆེན་པོ་ཡོད་པའི་སྨན་བཅོས་སོགས་ལ་བརྟེན་མི་དགོས་པའི་རེ་བ་ཆེན་པོ་ཡོད་པའི་གཏམ་བཟང་བྱུང་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།